ད་ནི་དཔེར་ན་ད་རྒྱལ་པོ་ཤུགས་ལྡན་ཆ་བཞག་ན་རྒྱལ་པོ་ཤུགས་ལྡན་བསྟེན་མཁན་གྱིས་ཨེ་ནི་རྙིང་མའི་དཔེ་ཆ་གཅིག་ཨེ་ནི་ཁང་པའི་ནང་ལ་བཞག་པ་ཡིན་ནའི་ཨེ་ནི་འགྲིག་མ་རེད་ཟེར་ནས་ད། དོལ་རྒྱལ་གྱི་གནོད་པ་བསྟེན་དགོས་ཟེར་བཤད་སྲོལ་དེ་འདྲ་ཡོད་རེད་པ། ད་ཨེ་འདི་འདྲའི་ལོ་རྒྱུས་བཤད་རེད་པ། ད་འདི་བསྟན་པ་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་ཟེར་ན། ནང་ཚགས་ཨེ་ནི་མ་འཆམ་པ་བྱེད་ཐལ་ཅིག་ཡོང་བསྡད་ཀྱི་འདུག་ད་དངོས་གནས་དྲང་གནས་ཀྱི་གཅིག་གཅིག་གི་ག་ཚོད་ཐག་རིང་པོ་བྱས་བསྡད་ནས་བསྲེ་ལྷད་མེད་པ་ཡིན་ཟེར་དེ་ཡང་དེ་རླབས་ཆེ་གི་རེད། ཅིག་དཔལ་ནཱ་ལེནྡྲ་ནས་བརྒྱུད་པ་གཅིག་གྱུར་ཡིན་བསྡད་མཁན། ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་བསྡད་མཁན་དེའི་དེ་གི་ཨ་ནི་བོད་ཀྱི་ཆ་བཞག་ན་ས་དགེ་བཀའ་རྙིང་ཇོ་ནང་ཚང་མ་ལོ་ཨ་ནི་གང་ལྟར་ནི་ཐེག་པ་དང་མདོ་སྔགས་ཟུང་འབྲེལ་གྱི་ད་གང་ལྟར་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ལྟ་བའི་སྐོར་ལ་ཆ་བཞག་ནས་ད་ལྟ་བའི་ཆོས་ད་ག་སོགས་པའི་ཡང་རྩེ་རུ་ད་གང་ལྟར་ཀླུ་སྒྲུབ་ཡབ་སྲས་ཀྱི་ད་བཞེད་པ་འདི་གཙོ་བོ་གནང་གི་ཡོད་རེད། ཚང་མ་ལོག་ས་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ཁོ་ཆེ་ས་ནས་འདིའི་ཚང་མ་ལོག་ས་གཅིག་གྱུར་ཡིན་པ་དེའི་ཐོག་ནས་ཨེ་ནི་ང་ཚོ་ཉེ་པོ་ཅིག་བསྡད་པ་ཡིན་ན་ཨེ་ནི་ཕལ་ཆེར་ཚང་མ་ལོག་རྒྱུས་ཡོད་པ་ཅིག་བསྡད་པ་ཡིན་ན་ཡག་པོ་འདུག་ག་ཨེ་ནི་མིང་མི་འདྲ་ཞུས་པ་དེ་ཙམ་གྱིས་ཨེ་ནི་འདུག་ཕྱོགས་རིས་རུ་བྱས་བྱས་འདུག་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། ད་དེ་ང་ཚོ་སུད་སི་ནས་རབ་བརྟན་ཆོས་གླིང་ནས་ཡོད་པའི། རབ་བརྟན་ཆོས་གླིང་དགོན་པ་ནས་པའི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་སྐུ་གནས་འདུག་སེ་རེད་སྐུ་འདྲ། ད་དེ་འདྲ་བྱས་ནས་པ་ཨ་ནི། འདུག་སེ་བྱས་ནས་ད་རིམ་པས་བྱས་ནས་འདུག་སེ། ད་རྗེ་བཙུན་སྒྲོལ་མ་སྐུ་བྱས། ཨ་ནི་གཅིག་དེ་གཙོ་བོ་ང་ཚོ་ད་བསྟན་པ་སངས་རྒྱས་བཅོམ་ལྡན་འདས་བསྟན་པ་སྐུ་བྱས། ཨ་ནི་ཕ་གི་དེ་ང་ཚོ་རྗེ་རིན་པོ་ཆེ་བྱས། འདུག་སེ་བྱས་འདི་ལོ་གསར་ཁ་ཐུག་ད་རེས་དེ་བ་སྡེར་ཁ། སུ་སྡེར་ཁ་འདུག་སེ་བཤམས་ཡས་འདུག་སེ་ད་འདུག་སེ་མཆོད་པ་ཕུལ་ཚང་མ་འདུག་སེ་རེད། འདི་ད་རྗེ་རིན་པོ་ཆེ། འདུག་སེ་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་བ་ཞུ་ཡས་ལས་ད་རྗེ་རིན་པོ་ཆེ་སྐུ་འདུག་སེ་བྱས། དེ་འདྲ་བྱས་ནས་པ་ད། ཨ་ནི་ད་དེ་ཚོ་ནི་ཚོགས། ས་གནས་ཞོགས་ཀའི་ལོ་གསར་ཚེས་པ་1་ལ་ཨ་ནི་བླ་མ་མཆོད་པ་ཚོགས་ཕུལ་ཡས་དང་། ད་ནི་དད་ལྡན་པ་དེ་ཚོ་ལ་ཚོགས་མ། དགོས་ཡས་ལ་སོགས་པ་འདུག་སེ་རེད། དེ་ནས་པ་ད་དེ་ནས་པ། དེ་ཞོར་ལ་པ་ནི་དེ་ནི་ད་ང་ཚོ་དེ། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་རིགས་ལྔ་ལ་སོགས་པ་ཚང་མ་དཔལ་ལྡན་ལྷ་མོ་ནས་བཅས་པའི་ཆོས་སྐྱོང་སྲུང་མ་ཚང་མ། འདུག་སེ་པ་ད། སུད་སི་རབ་བརྟན་ཆོས་གླིང་དགོན་པ་གི་ཆོས་སྐྱོང་སྲུང་མ་རྣམ་པ་འདུག་སེ་བཞུགས་བསྡད་ཡོད་རེད། ད་དེ་པ་ཚོགས་ཕུལ་ཡས་ལ་སོགས་པ་དེ་འདྲ་རེད། འོ་ནི་ད་དེ་བོད་རིགས་སྤུན་ཟླ་ལ་ཞུ་རྒྱུ་དེ་འདྲ། ད་རྡོ་རྗེ་ཤུགས་ལྡན་བྲག་ཕུག་པའི་ད་དེ་པ་ལྷ་ཆེན་བྱས། དེ་འདྲ་ཅིག་ལྷ་ཆེན་འདུག་སེ་ཡོད་རེད། ཨ་ནི་ད་དེ་སྐུ་ཐང་འདི་ནི་དམིགས་བསལ་དེ་ནི་ད་དེ་སྐུ་ཐང་འདི་ནི་ཇི་ཨེ་སེ་སང་། ཇི་ཨེ་སེ་སང་གི་སྐུ་ཐང་ལ་སོགས་པ་ད་སྐུ་ཐང་འདི་ནི་རྩ་ཆེ་པོ་དེ་ནི་མང་པོ་ཅིག་འདུག་སེ་ཡོད་རེད། ད་དེ་ལོ་གསར་ཚེས་པ་1་རེད། ཨ་ནི་ད་ང་ཚོ། ད་ད་རེས་དམིགས་བསལ་བྱས་ནས་ཕར་དམིགས་བསལ་བྱས་ནས་འགྲེལ་བཤད་བྱེད་ཅིག་ལ་ད་སྐུ་ཐང་དེ། སྐུ་ཐང་དེ་དེ་ནི་ང་ཚོ་ད་དེ་རབ་བརྟན་ཆོས་གླིང་ང་ཚོ་ཕྱག་བཏབ་མཁན་རབ་བརྟན་རྟ་མགྲིན་རིན་པོ་ཆེ། རྒན་རབ་བརྟན་རིན་པོ་ཆེ་གིས་དེ་ནི། ད་སྐུ་གོང་མ་རེད་བ། ད་སྐུ་གོང་མ་སྐབས་ལ་1977་ལོ་ལ་ཆོས་ཚོགས་ཕྱག་བཏབ། 1983་ལོ་ལ་ཡང་ཨ་ནི་རྒྱ་གར་ནས་ཚུར་ལྷ་རིས་པ་ཆེད་མངགས་དུ་གདན་འདྲེན་ཞུས་ནས། དེ་ནི་ད་ཐང་ག་དེ་ནི་རྩ་ཆེན་པོ་དེ་ནི་ཐང་ག་ཁ་ཤས་ཅིག་བཞེངས་ཡོད་རེད། དེ་རབ་བརྟན་ཆོས་གླིང་ད་ཐང་ག་ཁ་ཤས་ཅིག་ནང་ནས་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ང་ཚོ་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་འདུག་སེ་རེད། བྱས་ཙང་གུ་རུ་རིན་པོ་ཆེ་འདི་རེ་ཡོད་རེད། ཨ་ནི་གཅིག་ལ་བཅོམ་ལྡན་འདས་ཡོད་རེད། ཕ་གི་རྗེ་ཟུར་ལ་ད་རྗེ་རིན་པོ་ཆེ་འདུག་སེ་རེད། བྱས་ཙང་དེ་ཚོ་ཚང་མ་ཨ་ནི་བོད་རིགས་སྤུན་ཟླ་ཡོངས་ཚོགས་པ་གི་གཟིགས་རོགས་གནང་། སུད་སི་རབ་བརྟན་ཆོས་གླིང་ལ་ཡང་དགོན་པ་ནས་ཡོད་པའི་སྐུ་ཐང་འདུག་སེ་རེད། བྱས་ཙང་སློབ་དཔོན་རིན་པོ་ཆེ་སྐུ་ཡོད་རེད་ཟེར་བྱས་ནས་ད་བར་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་དགོན་པ་ནས་སློབ་དཔོན་རིན་པོ་ཆེ་གི་ཐང་ག་དང་སྐུ་འདྲ་ལ་སོགས་པ་ཡོད་པའི་འདི་དཔང་རྟགས་འདུག་སེ་བ། བོད་རིགས་སྤུན་ཟླ་རྣམས་ལ་བ་ད་ལོ་གསར་གྱི་ཚེས་1་གི་འཚམས་འདྲི་ཞུས་ནས་ཕར་ཞོགས་ཅིག་ལ་བ་བསྟན་ཡས་འདུག་སེ་ཡིན་ལ།